སྙིང་ཐིག་ཞིག་བཟོ་ནས་ཅིག་ཞུ་ན་བསམ་ཞུ། ཨ་ནི་ད་མ་ཞུ་ཡ་དེ། ད་ང་ཚོ་གཙོ་བོ་ག་རེ་ཟེར་གི་ན་མཐུན་རྐྱེན་གྱི་གོ་སྒྲིག་དང་། ཨ་ནི་སྣེ་ལེན་གྱི་གོ་སྒྲིག་གི་ཐོག་ནས་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ད་ང་ཚོ་རྒྱལ་སྤྱི་ཨ་ནི་སྤྱོད་འཇུག་ཆེན་པོ་དང་རྒྱལ་བའི་མཛད་རྣམ་གྱི་ཐོག་ནས་ཨ་ནི་གཅིག་ཞུ། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ད་འདི་འདྲའི་གི་བགྲོ་གླེང་ཉི་མ་བཞི་གི་རིང་དེ་ལ་ཨ་ནི་གྲུབ་འབྲས་བཟོ་ན་ཞིག་སོ་སོ་ལ་ད་སྒེར་གྱི་ངོས་ནས་ལ་ཕན་ཐོགས་ན་དེ་ག་འདྲ་ག་འདྲ་ཞུ་ཡས་མེད། འོ་དེ་འདྲའི་ཞིག་གི་ད་དོན་ཚན་གསུམ་གྱི་སྒོ་ནས་ཅིག་ཞུ་ན་དྲན་སོང་། ད་དང་པོ་དེ་ལ་ཨ་ནི་ད་ང་ཚོ་ད་ཚང་མ་དེ་ད་སོ་སོ་གི་ཅིག་སེམས་ལ་ཚོར་སྣང་སྐོར་ཡོད་པ་དེ་ངག་ཐོག་ནས་ཞུ་ཐུབ་ཡ་ཞིག་རེད་མི་འདུག་གལ་སྲིད་བི་གི་ཆ་ཚང་བ་ཞིག་ཞུ་དགོས་ན་སྐར་མ་5་ནང་ལ་ཞུ་ཐུབ་ཡ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་དེ་ཡིན་དུས་ལ་སོ་སོ་ངོས་ནས་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་བགྲོ་གླེང་དེ་ལ་ཚོར་བ་ཧ་ཅང་གི་ཤུགས་ཆེན་པོ་ཞིག་འོ་དེ་འདྲའི་ཞིག་བྱུང་སོང་། ད་དེ་ག་འདྲས་སུ་བྱུང་སོང་ཟེར་ན། ཨ་ནི་ཐོག་མ་དེ་ལ་ད་ང་ཚོ་ལ་འདི་བགྲོ་གླེང་ལ་ཡོང་དགོས་ཀྱི་རེད་ཟེར་ནས་ཐོག་མར་འབྲེལ་བ་བྱས་པ་ནས་བཟོས་ཏེ་མ་ཅིག་བྱས་པ་ཡིན་ན། ཨ་ནི་དང་པོ་དེ་ལ་འདི་ནས་ཕར་ལ་དངོས་གནས་བྱས་ན་ང་ཚོ་གྲྭ་པ་གྲྭ་ཆུང་ཞིག་ལ་ཁ་པར་གྱི་བརྒྱུད་ནས་འབྲེལ་བ་བྱས་ཆོག་གི་རེད་དེ། ཡིན་ན་ཡང་གྲྭ་ཚང་འདི་གི་ཕྱག་མཛོད་ཞིག་ཕར་དམིགས་བསལ་གྱི་ཕ་གི་སེ་ར་ལ་ཚུར་ཕེབས་ནས་ཨ་ནི་ང་ཚོ་ལ་དེ་འདྲའི་བཟོ་ནས་ཡ་འབྲེལ་བ་བྱེད་ཀྱི་འདུག་ཨ་ནི་འདི་འདྲའི་བཟོ་ནས་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་ཟེར། དེ་འདྲའི་བཟོ་ནས་ནན་ཏན་བཟོ་བྱེད་ཡ་དང་། མཐའ་མ་དེ་ལ་ཡང་གྲྭ་ཚང་ཁག་གཉིས་ཀྱི་མཁན་པོ་ནས་མཁན་པོའི་གི་བར་ལ་ཨ་ནི་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་མཁན་པོའི་གི་ཐོག་ནས་གྲྭ་ཚང་ང་ཚོ་གྲྭ་ཚང་གི་ཐོག་ནས་ལ་ཡང་ཨ་ནི་འདི་འདྲའི་བྱས་ནས་བགྲོ་གླེང་དེ་ལ་ཕར་བཅར་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་ཕེབས་དེ་འདྲའི་ཅིག་བྱུང་སོང་། ཨ་ནི་ང་ཚོ་འདི་འདྲའི་ཚུར་ཡོང་བའི་ཁ་ཐུག་དེ་ལ་ཨ་ནི་གྲྭ་ཚང་རིན་པོ་ཆེ་འདི་གིས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཅིག་ཚུར་ཡོང་བའི་སྐབས་ལ་ཨ་ནི་མེ་འཁོར་ཡིན་ན་འདྲ། རླངས་འཁོར་གྱི་བརྒྱུད་ནས་ཡོང་ན་འདྲ། གནམ་གྲུ་གི་ཐོག་ནས་བརྒྱུད་ནས་ཡོང་གི་ཡོད་ན་འདྲ། ག་རེ་གི་ཐོག་ནས་ཡོང་གི་ཡོད་ན་ཨ་ནི་དཔེ་དེ་ཚོ་གོ་ཡག་ཡག་ཞིག་གི་ཐོག་ནས་ཕེབས་རོགས་གྱིས། ཨ་ནི་དེ་ཡང་ཕ་གི་ཅིག་འབྲེལ་ཁོག་དེ་འདྲའི་གཡར་གི་ག་ས་གླ་གི་ཞུ་ན་ཨ་ནི་འབྲེལ་ཁོག་དེ་ཅིག་གོང་ཡག་ཡག་ཞིག་ནང་ལ་ཨ་ནི་དེ་འདྲའི་ཚོ་བསྡད་རོགས་གྱིས་ཟེར་ནས་དེ་འདྲའི་ཚོ་ནས་བཀའ་ཕེབས་ཀྱི་འདུག་ཨ་ནི་ང་ཚོ་འདི་ལ་བསྡད་ས་འདི་ལ་ཚུར་སླེབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་མི་སྒེར་ལ་ཚན་རིག་ཁང་དེ་ལ་སྣེ་ལེན་པ་དེ་ཚོ་ད་ཅིག་སྣེ་ལེན་བྱེད་སྟངས་དེ་ཚོ་ང་ཚོ་ཅིག་བླ་མ་ཆེན་པོ་ཞིག་དང་ཅིག་གོ་གནས་མཐོན་པོ་ཡོད་མཁན་ཞིག་གིས་དེ་འདྲའི་ཞིག་གི་མི་ཞིག་ལ་སྣེ་ལེན་བྱས་པ་ནང་བཞིན་ཞིག་གིས་དེ་འདྲའི་གི་དངོས་གནས་དྲང་གནས་གུས་ཞབས་དང་ལྡན་པའི་སྒོ་ནས་སྣེ་ལེན་དེ་འདྲའི་དཔེ་མི་སྲིད་པའི་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ད་བགྲོ་གླེང་གི་ཉི་མ་བཞི་དང་ད་གོ་སྟོན་གྱི་མཛད་སྒོ་གི་ཉི་མ་5་གི་རིང་དེ་ལ་ད་གང་ལྟར་ཀྱང་ཆ་ཚང་བྱས་ན་ཉི་མ་5་6་ཙམ་ཞིག་འགྲོ་ཚར་རེད། དེའི་རིང་ལ་དེ་ནི་དངོས་གནས་དྲང་གནས་ང་ཚོ་མི་གི་བསྡད་ས་དེ་ལ་ཨ་ནི་ཅིག་འབྲེལ་ཁོག་རེ་རེ་ནང་ལ་མི་རེ་རེ་ཕར་བསྡད་ཆོག་ཡ་ཧ་ཅང་གི་གུ་ཡངས་པོ། ཨ་ནི་ནང་ལ་ཆ་རྐྱེན་འཛོམས་པོ། ཨ་ནི་དེའི་རིང་ལ་འདི་ལ་དཔེ་ཞལ་ལག་དེ་ཚོ་དཔེ་དངོས་གནས་དྲང་གནས་ད་ང་ཚོ་ག་རེ་ཟེར་གི་རེད། གསོལ་ཇ་རེད། ཨ་ནི་ཞལ་ལག་རེད། ཚང་མ་དེ་ཚོ་ལ་དཔེ་དངོས་གནས་དྲང་གནས་ཟེར་ཏེ་ཧ་ལས་པ་དེ་འདྲ་གནང་སོང་། དེའི་ནང་ལོགས་ལས་ཐུན་མོང་མ་ཡིན་པ་གཅིག་ལ་ང་ཚོ་འདི་གཙུག་ལག་ཁང་འདི་ནང་ལ་ཡོད་མཁན་གྱི་བགྲོ་གླེང་པ་དང་དེ་ལ་གཟིགས་ཉན་པ་ཡོངས་སུ་རྫོགས་པ་ལ་གཅིག་གཅིག་གི་ཐོག་ནས་དེ་འདྲའི་བཟོ་ནས་ཞལ་ལག་དང་གསོལ་ཇ་ཕུལ་ཡ་དེ་ལ་དཔེ་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱེད་ཡ་ཞིག་འོ་དེ་འདྲའི་ཞིག་རེད་ཤག་དེ་ལ་སོ་སོ་གི་ངོས་ནས་ཡིན་ན་ལྟ་ཚུལ་ན་དེ་ལ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་ཟེར་ནས། ད་དེ་ངས་སོ་སོ་གི་ཅིག་ག་རེ་ཟེར་གི་རེད། མཐུན་རྐྱེན་གོ་སྒྲིག་དང་ཨ་ནི་ཅིག་སྣེ་ལེན་གི་ཐོག་ནས་ད་མདོར་བསྡུས་ཤིག་འོ་དེ་འདྲའི་ཞིག་ཡིན། ད་གཉིས་པ་དེ་ལ་ང་ཚོ་རྒྱལ་སྤྱི་དེ་ད་ད་ལྟ་སྤྱོད་འཇུག་ཆེན་པོ་དང་ཨ་ནི་ད་ལྟ་རྒྱལ་བའི་མཛད་རྣམ་གཉིས་དེ་ད་ལྟ་བགྲོ་གླེང་གི་རྒྱལ་སྤྱི་དེ་ལ་དེ་གནང་བཞག་ཡོད་རེད། དེ་ཡིན་དེ་ལ་ད་ད་ལྟའི་གི་ང་ཚོ་འདི་བགྲོ་གླེང་དེ་རྒྱལ་བའི་གོ་སྟོན་དང་འབྲེལ་ནས་ཨ་ནི་བོད་ཀྱི་བགྲོ་གླེང་ཆེན་པོ་ཞིག་ཚུགས་པ་ཡིན་ཙང་། འདི་དངོས་གནས་དྲང་གནས་ཀྱི་རྒྱལ་སྤྱི་དེ་སྐབས་སུ་བབ་པའི་གཏམ་དང་དུས་སུ་སྨིན་པའི་ཕྱག་ཟེར་ནང་བཞིན་གྱི་དཔེ་མི་སྲིད་པའི་གི་དཔེ་དངོས་གནས་དྲང་གནས་རྒྱལ་བའི་གོ་སྟོན་དང་ཕར་ཅིག་ག་རེ་ཟེར་གི་རེད། མཚུངས་པ་ནང་བཞིན། འོ་དེ་འདྲའི་གི་དཔེ་རྒྱལ་སྤྱི་ཡག་པོ་ཞེ་པོ་ཞིག་གནང་བཞག་འདུག་བསམ་པའི་གི་སོ་སོ་ལ་ཚོར་སྣང་ན་དེ་བྱུང་སོང་། འདི་ག་རེ་ཟེར་ན་དཔེར་ན་ད་ང་ཚོ་སྤྱོད་འཇུག་ཆེན་པོ་འདྲ་བོ་ཞིག་ཡིན་ན་བཀའ་གདམས་གཞུང་དྲུག་ནང་ལོགས་ལས་ཨ་ནི་ལྷ་བཤད་གཉིས་ཟེར་ནས་ལྟ་བཤད་གཉིས་ཟུང་དུ་འཇུག་པའི་གི་གཞུང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་དེ་ཙམ་དུ་མ་ཟད་ཨ་ནི་ང་ཚོ་ད་སྤྱོད་འཇུག་ཆེན་པོ་འདི་གི་ཐོག་ནས་ཅིག་སྒོམ་ཉམས་ལེན་བྱེད་མཁན་ཞིག་ཡིན་ན་ཧ་ལས་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་གི་འོ་དེ་འདྲའི་གི་གཞུང་གལ་ཆེན་པོ་ཞིག་རེད། དེ་ཙམ་དུ་མ་ཟད་ད་བླ་མ་ཡིད་བཞིན་ནོར་བུའི་གི་གསུང་བཤད་མ་གནང་ན་མི་སྲིད། ང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལ་ད་སྟོང་ཉིད་ཀྱི་ལྟ་བ་ལ་ཕར་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་བཀའ་སློབ་ཕེབས་ཀྱི་རེད། དེའི་ནང་ལོགས་ལས་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙོ་བོ་དེ་སྤྱོད་འཇུག་ལ་བལྟ་ནས་ཨ་ནི་དེ་འདྲའི་གི་ཐོག་ནས་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་བསྡད་པ་དེ་དང་ཨ་ནི་དངོས་གནས་དྲང་གནས་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་འོ་དེ་འདྲའི་ཞིག་ཆགས་བསྡད་པ་ཞིག་འོ་དེ་འདྲའི་ཞིག་རེད་དེ་ཤག་དེ་ཡིན་དུས་ལ་བྱས་ཙང་ང་ཚོ་འདི་འདྲའི་བཟོ་ནས་ད་སྤྱོད་འཇུག་ཆེན་པོ་བོད་ཀྱི་རྒྱལ་སྤྱི་བཞག་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་གི་གལ་ཆེན་པོ་ཞིག་ཨ་ནི་ད་རྒྱལ་བའི་མཛད་རྣམ་དེ་ངས་ཞུ་དགོས་ཀྱི་མ་རེད། ད་དེ་རིང་ཞོགས་པ་ལ་ སྐུ་ངོ་བློ་བཟང་སྦྱིན་པས་ཁོས་ད་ང་ཚོ་རྒྱལ་བའི་མཛད་རྣམ་ཆ་ཚང་ཞིག་མ་གསུངས་སོང་བ། དེ་ཡིན་དུས་ལ་ངས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཞུ་ཐུབ་གི་ཐུབ་གི་མ་རེད། དཔེ་དངོས་གནས་དྲང་གནས་རྒྱལ་བའི་གི་མཛད་རྣམ་ཟེར་ཡ་དེ་ནི་རྒྱ་མཚོ་ལས་གཏིང་ཟབ། རི་བོ་ལས་སྤུངས་མཐོ་ཟེར་བ་ནང་བཞིན་གི་དེ་འདྲའི་གི་དཔེ་རྒྱ་ཆེ་བ་དང་གཏིང་ཟབ་པ་དང་དེ་འདྲའི་གི་དེ་འདྲའི་ཞིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ལ་ངས་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་དེ། ཡིན་ན་ཡང་ད་དེ་ནང་ལོགས་ལས་ཀྱི་ད་ནང་ཞོགས་པ་ལ་གསུངས་པ་ནང་བཞིན་གྱི་ཨ་ནི་ཀྱི་ཆབ་སྲིད་གཅིག་སྒྲིལ་གནང་ཡ་དང་། ཨ་ནི་ཀྱི་གཞིས་ཆགས་གསར་དུ་བཙུགས་ཡ་དང་། ཨ་ནི་སློབ་གྲྭ་བོད་ཀྱི་གསར་འཛུགས་བྱེད་ཡ་དང་། ཨ་ནི་དགོན་སྡེ་ཁག་གསར་དུ་འཛུགས་ཡ་དང་། ཨ་ནི་ད་ནང་བཞིན་གྱི་ཀྱི་མཐོ་རིམ་སློབ་གྲྭ་དང་དེ་འདྲའི་གི་དཔེ་ཀྱི་མཐོ་སློབ་དེ་འདྲའི་གསར་དུ་བཙུགས་ཡ་དང་། ད་དེའི་ཐོག་ལ་དཔེ་ཡོང་ནས་ཡོང་སུ་དེ་ནས་དུས་སུ་ལ་ཨ་ནི་བཀའ་སློབ་དཔེ་དེ་འདྲའི་ནན་པོ་ཕེབས་ནས། ཨ་ནི་དངོས་གནས་དྲང་གནས་ང་ཚོ་ད་ལྟ་ལ་སོ་སོ་གི་མིག་གིས་མཐོང་རྒྱུ་ཡོད་དེ་ངེས་ཀྱི་བོད་ཀྱི་ཅིག་ག་འདྲ་ཅིག་བོད་ཕུན་སུམ་ཚོགས་པ་ཞིག་འདུག་ན། དེ་རྒྱལ་བ་ད་ང་ཚོ་བླ་མ་ཡིད་བཞིན་ནོར་བུ་གི་དཔེ་དངོས་གནས་དྲང་གནས་ཀྱི་བཀའ་ག་རེ་ཟེར་གི་རེད། ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཞིག་ཆགས་བསྡད་ཀྱི་རེད། འོ་དེ་འདྲ་ཡིན་དུས་ལ་བྱས་ཙང་ང་ཚོ་རྒྱལ་བའི་མཛད་རྣམ་དེ་ཨ་ནི་ག་རེ་ཟེར་གི་རེད། འདི་འདྲའི་གི་རྒྱལ་སྤྱིའི་ཐོག་ལ་བཞག་པ་དེ་ད་ང་ཚོ་ད་ལྟ་ཐད་གཏོང་བྱེད་ཀྱི་ཡོད་ཙང་ང་ཚོ་འདི་བགྲོ་གླེང་ལ་ཕེབས་མཁན་དེ་གཅིག་པོ་མ་རེད། ཚང་མས་གི་འདི་ལ་གསན་གཟིགས་གནང་བསྡད་ཀྱི་ཡོད་ཙང་ཏན་ཏན་ཁོ་ཕན་ཐོགས་ཞུ་བསྡད་རེད་བསམ་གི་འདུག་དེ་ནས་ད་ང་ཚོ་བགྲོ་གླེང་གི་ད་ལྟ་ཉི་མ་ཁ་ཤས་ཀྱི་རིང་ལ་བགྲོ་གླེང་བྱེད་པའི་གི་གྲུབ་འབྲས་ནང་དེ་ལ་ག་རེ་ཞིག་འདུག་ཟེར་ན། ད་ང་ཚོ་ད་ལྟ་བགྲོ་གླེང་པའི་གི་ངོས་ནས་བཤད་ན་ད་ཆོས་བརྒྱུད་རིས་སུ་མ་ཆད་པའི་གི་འདི་འདྲའི་བཟོ་ནས་ད་མཁས་དབང་དངོས་གནས་དྲང་གནས་དཔེ་རིགས་རྒན་འོ་དེ་འདྲའི་བཟོ་ནས་ད་འདི་ལ་ཕར་གདན་འདྲེན་བྱས་ནས། དེ་འདྲའི་བྱས་ཡོང་དུས་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཤེས་འཇོན་ཆེན་པོ་འདི་ཐོག་ནས་ཨ་ནི་ཅིག་ཕར་ཚུར་ཅིག་ག་རེ་ཟེར་གི་རེད། ཆོས་བརྒྱུད་སོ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 ་གི་ཨ་ནི་ཅིག་གཞུང་གི་མ་བཤད་པ་དེ་ཚོ་ཅིག་གནང་ཡོང་དུས་ལ་དངོས་གནས་དྲང་གནས་གོ་རྟོགས་མང་པོ་ཞིག་བོད་ཀྱི་གསར་པ་རག་ཐུབ་ཡ། འདི་ཐོག་ནས་དངོས་གནས་དྲང་གནས་ཆོས་བརྒྱུད་ནང་ཕན་ཚུན་ལ་གཅིག་གིས་གཅིག་ལ་ཕར་ཚུར་རྒྱུས་ལོན་ཡག་པོ་ཞིག་ཡོང་ཐུབ་ཡ། དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་གྱི་ལ་དཔེ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཞིག་ཏན་ཏན་རེད་འདུག་བ། ང་ཚོ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་གཏོང་ན། ཅིག་ལྟ་བཤད་གཉིས་ཀྱི་ཐོག་ནས་ལ་བབས་ས་དེ་མཐར་ཐུག་བབས་ས་དེ་གཅིག་པ་གཅིག་པ་བབས་བསྡད་ཀྱི་རེད། ཚིག་གི་ཆ་ནས་དང་འཛིན་ཚུལ་གྱི་ཆ་ནས་མི་འདྲ་བ་དེ་ཏན་ཏན་ཡོང་གི་རེད་དེ། དཔེར་ན་ང་ཚོ་གདན་ས་སུ་ལ་ཡིག་ཆ་མི་འདྲ་བ་ཡོད་རེད། ཡིག་ཆ་མི་འདྲ་བ་ཡོད་བསྡད་པ་དེ་ཚོ་གི་ནང་ལོགས་ལ་ཡང་ཁོ་ཚིག་གི་འཛིན་ཚུལ་དང་དེ་འདྲའི་གི་ཐོག་ནས་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ལ་བྱས་ཙང་དེ་འདྲའི་ཞིག་ཡོད་ཆོག་པ་ཞིག་རེད། ཡོང་དགོས་པ་ཞིག་རེད། དེ་འདྲའི་ཞིག་མ་ཡོང་ན་ང་ཚོ་བགྲོ་གླེང་ཡོང་གི་མ་རེད། དཔྱད་པ་ཡོང་གི་མ་རེད། འོ་དེ་ཡིན་དུས་ལ་དེ་འདྲའི་ཞིག་རེད་མ་གཏོགས་ད་དངོས་གནས་དྲང་གནས་ང་ཚོ་འདི་བགྲོ་གླེང་འདི་ཁ་ཐུག་ལ་བོད་བགྲོ་གླེང་མང་པོ་གནང་གི་རེད། འདི་ནས་མར་བགྲོ་གླེང་བྲིས་ནས་ཆ་ཚང་གི་ཕེབས་པའི་ཞོར་དུ་ལ་ཡང་ཨ་ནི་དངོས་གནས་དྲང་གནས་ང་ཚོ་དེ་ཚང་མ་ལ་ཕར་ཚུར་བཀའ་མོལ་གནང་བསྡད་ཡ་དེ་དཔེ་རྒྱལ་སྤྱི་ད་ག་རང་གི་ཐོག་ནས་ཕར་ཚུར་བཀའ་མོལ་ཅོག་ཅོག་གནང་ནས་ཕེབས་བསྡད་ཡ་ཞིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཡིན་དུས་ལ་དངོས་གནས་དྲང་གནས་ཧ་ལས་པ་ཞིག་རེད་ཤག་འོ་དེ་གཅིག་རེད། དེ་ཡིན་དུས་ལ་དེ་ནས་ང་ཚོ་ད་ལྟ་དེ་ག་རེ་ཟེར་གི་རེད། ད་ཤེས་འཇོན་ཆེན་པོ་འདི་འདྲའི་བཟོ་ནས་ཕར་བགྲོ་གླེང་བྱས་བསྡད་ཡ་གི་དེའི་ཐོག་ནས་ད་ང་ཚོ་ཤེས་འཇོན་ཆེན་པོ་དེ་ཅིག་བསྟན་པ་སྔ་དར་གྱི་སྐབས་སུ་ལ་ག་འདྲ་ཞིག་པའི་འཆད་ཉན་གྱི་ཤུགས་ཆེན་པོ་ག་འདྲ་ཞུ་ཡོད་མེད། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་ལ་ཨ་ནི་ཤེས་འཇོན་ཆེན་པོའི་གི་ཐོག་ནས་ད་དེ་འདྲའི་གི་ཅིག་ག་རེ་ཟེར་གི་རེད། ག་ཚད་ག་ཚད་ཅིག་འཆད་ཉན་གྱི་ཐོག་ནས་གོང་འཕེལ་ག་ཚད་ག་ཚད་འགྲོ་ཡོད་མེད་དང་། དེའི་ཐོག་ནས་གོང་འཕེལ་གཏོང་མཁན་དེ་གཙོ་བོ་དེ་ག་འདྲ་ག་འདྲ་ཞུ་ཡོད་མེད། ད་ང་ཚོ་ཤེས་འཇོན་ཆེན་པོ་དེ་རྩོམ་པའི་གི་དུས་རབས་དང་བཅས་པ་དེ་ཚང་མ་ཨ་ནི་བགྲོ་གླེང་འདིའི་ནང་ལ་མང་པོ་ཞིག་གསུངས་བསྡད་རེད། ལྷག་པར་དུ་ང་ཚོ་ཤེས་འཇོན་ཆེན་པོ་དེའི་ནང་ལོགས་ལ་ད་ཅིག་ཚིག་རེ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 ་གི་ཐོག་ནས་ལ་མི་འདྲ་བ་ལེགས་སྦྱར་དང་དེ་འདྲའི་གི་ཐོག་ནས་ད་ཅིག་བོད་ག་རེ་ཟེར་གི་རེད། ང་ཚོ་བོད་སྐད་ཀྱི་ཐོག་ནས་དེ་འདྲའི་གི་ཚིག་གི་ཆ་ནས་མི་འདྲ་བ་ཡིན་ཆད་དེ་ཚོ་ལ་དཔེ་ཞིབ་ཚགས་པོ་བཟོ་ནས་བགྲོ་གླེང་ཡག་པོ་ཞུས་བསྡད་རེད། ད་ག་ནང་བཞིན་ཤོ་ལོ་ཀ་གྲངས་མང་ཉུང་གི་ཁྱད་པར། ལས་འགུལ་གྱི་གྲངས་མང་ཉུང་གི་འདས་ཚིག་གི་ཁྱད་པར། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་གི་རེད། ཤེས་འཇོན་ཆེན་པོ་དེ་ལ་ཨ་ནི་རྒྱ་འགྲེལ་གྱི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་གི་རེད། ཤེས་འཇོན་ཆེན་པོའི་གི་འགྲེལ་བ་རྩོམ་པ་པོ་དེ་ལ་རྒྱ་གར་གྱི་ནང་ལོགས་ལ་དངོས་གནས་བྱས་ན་དེ་གི་འགྲེལ་བ་དེ་བརྒྱ་ལྷག་བརྒྱ་ཕྲག་བརྒལ་བ་དེ་འདྲས་ཞུ་ཡས་བསྡད་པ། ཡིན་ན་ཡང་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་ལ་ཟེར་གི་རེད། ད་བོད་སྐད་ཐོག་ལ་ཚུར་བསྒྱུར་ཟིན་པ་དེ་ལ་ཨ་ནི་དངོས་གནས་དྲང་གནས་དེ་འདྲས་གི་རྒྱ་འགྲེལ་དེ་ལ་ཨ་ནི་11་དང་12་འོ་དེ་འདྲས་ཡས་མས་ཤིག་ཡོད་པ་ཞིག་ད་ད་ལྟ་བགྲོ་གླེང་དེའི་ཐོག་ནས་གསལ་བོ་ཞུ་བསྡད་པ་ཞིག་འོ་དེ་འདྲས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་སྤྱོད་འཇུག་གི་འགྲེལ་བ་དེ་ལ་ད་ང་ཚོ་བོད་འགྲེལ་ཟེར་གི་རེད་བ། ཨ་ནི་བོད་མཁས་པའི་གི་དེ་འདྲའི་གི་བོད་རིས་སུ་མ་ཆད་པའི་གི་འགྲེལ་བ་མཛད་ཆོག་ས་གི་དེ་འདྲའི་གི་འགྲེལ་བ་དེ་ལ་ཨ་ནི་80་90་དེ་འདྲའི་ཞིག་ཡོད་བསྡད་པ་ཞིག་ཕལ་ཆེར་91་92་དེ་འདྲའི་གསུངས་སོང་བ། འོ་དེ་ཡིན་དུས་ལ་ད་ཕལ་ཆེར་90་ཡས་མས་དེ་འདྲའི་ཞིག་ལ་གྲངས་ཀ་དེ་འདྲའི་གསུང་གི་འདུག་དེ་ཡིན་དུས་ལ་བྱས་ཙང་དེ་འདྲའི་གི་བོད་འགྲེལ་བ་མང་པོ་ཞིག་ཡོད་བསྡད་པ་དེ་ཚོ་བྲིས་ཏེ་ང་འདྲ་བོ་ཞིག་ཡིན་ན་དངོས་གནས་དྲང་གནས་གི་གོ་རྟོགས་གསར་པ་རང་ཡིན་མ་གཏོགས་དེ་འདྲའི་འགྲེལ་བ་ཡོད་པ་ཞིག་དེ་སྔ་མཐོང་མ་མྱོང་ཐོས་མ་མྱོང་། འོ་དེ་ཡིན་དུས་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཞིག་རེད་ཤག་འོ་དེ་འདྲས་ཞིག་རེད། དེ་ཡིན་དུས་ལ་ད་ངས་མང་པོ་བཤད་མི་དགོས་པ་དེ་གཅིག་རེད། དེ་ནས་ད་ནང་བཞིན་གྱི་ད་རྒྱལ་བ་ཡིད་བཞིན་ནོར་བུའི་གི་ད་མཛད་རྣམ་དེ་རྒྱལ་སྤྱི་བཟོ་ནས་དེའི་ཐོག་ནས་ཨ་ནི་ད་ནང་ཞོགས་པ་ལ་ཨ་ནི་དགེ་བཤེས་ད་ལྟ་ག་ས་འབུམ་རམས་པ་བློ་བཟང་བསྟན་འཛིན་མཆོག་གིས་ ཨ་ནི་བོད་ཀྱི་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་བའི་ཐོག་ནས་རྒྱལ་བའི་གི་མཛད་རྣམ་མང་པོ་རླབས་ཆེན་པོ་མང་པོ་གསུངས་ཡས་རེད། འོ་དེ་རེད། དེ་ཡིན་དུས་ད་ནང་བཞིན་གྱི་ཨ་ནི་ང་ཚོ་ག་རེ་ཟེར་གི་རེད། ད་རྒྱལ་བའི་མཛད་རྣམ་དེ་འདྲའི་སྤྱིའི་ཆ་ནས་མང་པོ་ཞིག་གསུངས་ཡས་རེད། དེ་ཡིན་དུས་ལ་དེའི་ནང་ལོགས་ནས་ད་ང་ཚོ་གལ་ཆེ་ཤོས་ཤིག་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་ད་སྐུ་ཚེ་འདི་གི་རིང་ལ་ད་སྤྱིར་བཏང་ང་ཚོ་རེ་བ་དཔེ་གསོལ་མཆོད་དཔེ་ད་མཐའ་ཡས་པ་ཞིག་གསུངས་ཡས་རེད། དཔག་ཏུ་མེད་པ་ཞིག་གསུངས་ཡས་རེད་དེ། དེའི་ནང་ལོགས་ལས་ད་མང་ཆེ་ཤོས་དེ་སྤྱོད་འཇུག་གི་བཀའ་ཁྲིད་དེ་རེད་འདུག་བ། བྱས་ཙང་སྤྱོད་འཇུག་གི་བཀའ་ཁྲིད་གནང་བཞག་ས་དེ་ད་ནང་བོད་ཀྱི་འདི་བགྲོ་གླེང་ནང་ལ་གསུངས་ཡོད་འདི་ལ་82་དེ་འདྲ་ཞིག་སྤྱོད་འཇུག་གི་བཀའ་ཁྲིད་དེ་འདྲ་ཞིག་གནང་བཞག་འདུག་བ། ཨ་ནི་ཐོག་མ་གནང་ས་དེ་རྡ་རམ་ས་གཙུག་ལག་ཁང་ལ་གནང་བ་ནས་དེ་ནས་བཟུང་ནས་ད་ད་ལྟ་དེ་དང་དེ་ནས་ཕྱི་ལོགས་ད་ཕྱི་རྒྱལ་བྱས་ན་སུད་སི་ལ་དང་པོ་གནང་བ་ནས་བཟུང་སྟེ་དེ་འདྲ་བྱས་ནས་ད་གང་ལྟར་ཀྱང་སྤྱོད་འཇུག་གི་དང་འབྲེལ་བའི་གི་ཨ་ནི་བཀའ་ཁྲིད་དེ་ས་82་ས་ཞིག་ང་ཚོ་དེ་འདྲའི་དྲང་པོ་བཤད་ན་ང་འདྲ་བོ་བཤད་ན་དེ་འདྲའི་གནང་ཡག་པ་དེ་འདྲའི་དངོས་གནས་གོ་མ་མྱོང་ཚོར་མ་མྱོང་། དེ་ཡིན་དུས་ལ་བྱས་ཙང་ང་ད་དེ་འདྲའི་བྱས་ཡོང་དུས་ལ་སོ་སོ་གི་འདིའི་རིགས་དེ་ལ་ད་དངོས་གནས་དྲང་གནས་བྱས་ཏེ་ཕར་འགྲོ་ནས་སྤྱོད་འཇུག་དེ་ལ་ཡག་པོ་ཞིག་ལྟ་དགོས་འདུག་ཨ་བསམ་པའི་གི་ཚོར་སྣང་ན་བྱུང་སོང་། དེ་ཡིན་ན་ཡང་ད་ཡང་ཕར་སླེབས་ཚར་དུས་ཉི་མ་ཁ་ཤས་རིང་ལ་དེ་དྲན་ཏེ་བརླག་འགྲོ་གི་རེད་བ། དེ་རིགས་མ་གཏོགས་དངོས་གནས་དྲང་གནས་ཀྱི་འདིའི་རིགས་དེ་ལ་ད་སྤྱོད་འཇུག་ཆེན་པོ་དེ་ལ་དངོས་གནས་དྲང་གནས་བྱས་ཏེ་དཔེ་ཡག་པོ་ཞིག་སོ་སོ་གི་བློ་སོ་སོ་གི་དགེ་ཕྲུག་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་སྤྱོད་འཇུག་ཆེན་པོ་དེ་དང་འབྲེལ་ནས་ཏོག་ཙམ་བཤད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་བསམ་པའི་གི་ཨ་ནི་ཚོར་སྣང་ཆེན་པོ་ཞེ་པོ་ཞིག་བྱུང་། འོ་དེ་འདྲ་ཡིན་དུས་ལ་གང་ལྟར་ཀྱང་ད་མདོར་ན་ངས་མང་པོ་བཤད་མི་དགོས་པ་བྱས། ད་ལྟ་ང་ཚོ་བྱང་ཆུབ་ད་ལྟ་སྤྱོད་འཇུག་ཟེར་ཡ་དེ་ཨ་ནི་ང་ཚོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེད་བྱེད་ཅིང་། སྐྱེས་པ་ཉམས་པ་མེད་པ་ལ། གོང་ནས་གོང་དུ་འཕེལ་བར་ཤོག།